རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་དབང་རྒྱལ་ཡིན། ཨ་ནི་ཁ་སང་མུ་མཐུད་ནས་སོ་སོའི་ཕྱི་རྒྱལ་ལ་ལོ་20་རིང་དེའི་ཚེ་ཅིག་དཔེ་ཁྲིད་བྱས་པའི་ཉམས་མྱོང་འདྲ་པོ་དེ་དེའི་ཚེ་ཅིག་ཨ་ནི་ང་ཚོའི་ཆོས་གྲོགས་གཞན་དག་དང་བླ་མ་སྤྲུལ་སྐུ་ཚང་མ་དཔེ་ཁྲིད་གནང་མཁན་ལ་དེའི་ཚེ་ཕན་པ་ཡོང་བའི་གི་རེ་བ་འདྲ་པོ་ཅིག་ཡིན། ཨ་ནི་དེ་ག་རེ་ཟེར་དགོས་རེད། ཁ་སང་ཞུས་པ་ནང་བཞིན་ངས་ཀྱི་ཤེས་དྲགས་པ་དང་ཨ་ནི་ཉམས་མྱོང་ཆེན་པོ་ཡོད་པ་དང་གཞན་དག་ལ་སློབ་སྦྱོང་དང་སློབ་སྟོན་བྱས་པ་དེ་འདྲས་གལ་དགོས་མེད། ང་རང་གིས་རང་གི་ཉམས་མྱོང་དེ་བཤད་ཀྱི་ཡོད། ཨ་ནི་ཉམས་མྱོང་དེ་གི་བཤད་པ་དེ་གིས་ཨ་ནི་གཞན་ལ་ཕན་ཡོང་བསམ་པ་ཡིན། ཨ་ནི་ཕན་ན་དེ་ང་རང་དགའ་པོ་ཡོང་ས་རེད། ཨ་ནི་ད་ག་ཡིན། ད་ད་ལན་ཞུ་ཡ་གཙོ་བོ་གཅིག་ལ་ག་རེ་ཟེར་ན། ང་རང་སྤྱིར་བཏང་གི་བོད་ཀྱི་མི་གི་རྒན་པ་རེད། ཁྱད་པར་དུ་བོད་མི་རྒན་པ་དེ་འདྲ་གིས་བཀའ་མོལ་གནང་དུས་སྒང་ལ་ང་ཚོས་དེ་འདྲ་གསུང་གི་འདུག་བ། ལོ་རྒྱུས་ཁུངས་ནས་མ་བཤད་ན། ཡིད་མི་ཆེས་པའི་རྒྱུ་རུ་གྱུར། དེ་ཡིན་དུས་སྒང་ལ་ཨ་ནི་དང་པོ་དངོས་གཞི་གི་དོན་དག་རྡོག་རྡོག་བཤད་དགོས་ཡ་ཅིག་ཡོད་ན། མ་བཤད་པའི་སྔོན་ལ་དེ་གི་ལོ་རྒྱུས་ཅིག་བཤད་ཡ་གི་ལུགས་སྲོལ་ཞིག་འདུག་ཨ་ནི་མཚམས་མཚམས་ལོ་རྒྱུས་དེ་ཕར་རིང་དྲགས་ནས། ཨ་ནི་ལོ་རྒྱུས་དེ་ཉན་ཉན་ཉན་གི་ཨ་ནི་ཉན་མཁན་ཚང་མ་ཁ་ཆེན་ཆེན་ཐང་ཆད། ཨ་ནི་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ཉན་ཡ་གི་ངར་འདྲ་བོ་ཅིག་མ་སོང་ན་དེ་བརླག་ཨ་ནི་བརླག་ཚར་བ་དང་ཚང་མ་ཆགས་ཚར་བ་དང་དེ་ནི་བཤད་མཁན་དེ་གི་དངོས་གནས་བཤད་ཡ་གི་དོན་དག་དེ་གཞི་ནས་བཤད་ཀྱི་འདུག་དེ་འདྲ་ང་རང་དོ་སྣང་མང་པོ་བྱུང་། སྔོན་མ་ང་རང་དེ་འདྲ་མང་པོ་བྱས་མྱོང་། དེ་འདྲ་ཡིན་དུས་ཕྱི་རྒྱལ་ལ་དཔེ་ཆ་ཁྲིད་དུས་སྒང་ལ་དེ་འདྲ་རྩ་ནས་གནང་རྒྱུ་མི་འདུག་ག་རེ་ཟེར་ན་ང་རང་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན། ཁོ་དོན་དག་རྡོག་རྡོག་འདྲ་བོ་ཅིག་ག་རེ་གསུང་ཡ་ཡོད་ན་ཨ་ནི་གཙོ་བོ་དམིགས་ཅིག་ག་རེ་ཟེར་དགོས་རེད། ལོ་རྒྱུས་བཤད་དགོས་ཀྱི་ཡོད་ན་བཤད། ལོ་རྒྱུས་དེ་ཉུང་ཉུང་སྙིང་བསྡུས་པོ་གོ་སླ་བོ་བྱས། ཨ་ནི་དངོས་གཞི་རྡོག་རྡོག་ཁོ་རང་རང་སྒང་ལ་མར་གསུང་ཡ་དེ་ཨ་ནི་དཔེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ག་རེ་ཟེར་ན་ང་རང་ཚོ་ཕྱི་རྒྱལ་ལུང་པ་ལ་ཡང་དཀའ་ལས་ཁག་ཤོས་ཅིག་ལ་ག་རེ་ཡོད་རེད་ཟེར་ན། རང་གཞན་ཚང་མ་དུས་ཚོད་ཉུང་དྲགས་པ་གི་དངོས་གནས་དྲང་གནས་བྲེལ་ཕུང་གི་ཕུང་ཟེར་ཡ་དེ་རང་རེད། དུས་ཚོད་དེ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་སྒང་ལ་དེ་འདྲ་གནང་ཡ་གལ་ཆེན་པོ་འདུག་ཨ་ནི་གཉིས་པ་དེ་ལ་སྒོམ། ང་ཚོ་ཡིན་ན་དཔེ་ཁྲིད་བཤད་ཡ་དང་སྒོམ་ཡ་གི་བར་དུ་ལ་དེའི་ཚེ་ཅིག་ཁྱད་པར་ཆེན་པོ་ཤོར་གི་འདུག་མཚམས་མང་ཆེ་བ་གི་དཔེ་ཁྲིད་བྱེད་ཡ་དེ་བཤད་ཡ་དེ་མང་དྲགས་ནས། ཨ་ནི་མཚམས་མཚམས་བཤད་ཡ་མང་དྲགས། ཨ་ནི་མཚམས་མཚམས་བཤད་ཡ་དེ་ཚོ་ལ་གྲ་སྒྲིག་དེ་ཡག་པོ་ཞིག་མེད་པ་བྱས། ཨ་ནི་བཤད་ཡ་གི་དོན་དག་གཅིག་ལ་འགོ་བཙུགས། ཨ་ནི་མཐའ་མ་དོན་དག་གཞན་དག་ཅིག་སྒང་ལ་སླེབས། མཐའ་མ་དོན་དག་མེད་པ་འདྲ་བོ་ཆགས་འགྲོ་གི་མཚམས་མཚམས་དེ་འདྲས་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་དེ་འདྲས་མེད་པ་བྱས། ང་སྔོན་ནས་གྲ་སྒྲིག་འདྲ་བོ་ཅིག་ཡག་པོ་ཅིག་གནང་། ཨ་ནི་བཤད་ཡ་གི་དོན་དག་འདྲ་བོ་དེ་ག་རེ་ཆོས་ཀྱི་གསུང་ཡ་གི་སྙིང་དོན་འདྲ་བོ་ག་རེ་ཡོད་ན་དེ་གསུང་། དེ་གསུང་ཚར་བའི་རྗེས་ལ་གསུང་བ་དེ་གི་རང་གི་སྐོར་ལ་ཡ་མཐུན་བསྡད་ཡ་གི་གོ་སྐབས། ཉམས་ལེན་བྱེད་ཡ་གི་གོ་སྐབས། དེའི་ཚེ་ཅིག་མྱོང་བ་སྐྱེ་ཡ་གི་གོ་སྐབས་དེ་བྱེད་དགོས་པ་དེ་གལ་ཆེན་པོ་འདུག་ཨ་ནི་མང་པོ་ཅིག་དངོས་གནས་དྲང་གནས་ཁ་བཤད་ཆུ་ཡི་ལྦུ་བ་ད་དེ་འདྲའི་ལག་ལེན་གསེར་གྱི་ཐིགས་པ་ཟེར་ཡ་དེ་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་དེ་འདྲ་ཡིན་དུས་སྒང་ལ་དེའི་ཚེ་ཅིག་ག་དུས་ཡིན་ནའི་མཐུན་བསྡད་ཡ་གི་གོ་སྐབས་དེ་དེའི་ཚེ་ཅིག་མང་པོ་ཡོང་ན་ཡག་པོ་འདུག་ད་ཡིན་ནའི་མི་གསར་པ་ཡོང་མཁན་དང་ཨ་ནི་ད་མ་ནི་ཆོས་ཐོས་མ་མྱོང་མཁན་དེ་འདྲ་ཡོང་དུས་སྒང་ལ་ཐོག་མ་ནས་མཐུན་བསྡད་དགོས་རེད། སྒོམ་རྒྱག་དགོས་རེད་ཟེར་ན་ད་དཀའ་ལས་སྤྱིར་བཏང་ད་དཀའ་ལས་ཁག་པོ་རེད། ཡིན་ནའི་ཡང་མཐུན་བསྡད་ཟེར་དུས་ཡིན་གཅིག་མིན་གཅིག་སྟོང་པ་ཉིད་སྒོམ་དགོས་ཀྱི་རེད། ཡིན་གཅིག་མིན་གཅིག་ལྟ་བ་མཐོན་པོ་ཅིག་སྒོམ་དགོས་རེད་ཞེས་པའི་དོན་དག་མ་རེད། མཚམས་མཚམས་ག་རེ་ཟེར་དགོས་རེད། བཤད་ཡ་དེ་ཏོག་ཙམ་ཉུང་རུ་བཏང་། སེམས་དེ་ཏོག་ཙམ་ཅིག་མི་ཚང་མ་དེ་མ་གཟུགས་པོ་གྲུབ་ཀྱི་མ་སོང་ན་ཏོག་ཙམ་ཅིག་ལྷོད་ལྷོད་བསྡད་བཅུག་སྐར་མ་10་15་ཅིག་ལྷོད་ལྷོད་བྱས་ནས་བསྡད་བཅུག་སེམས་དེ་སུ་རང་བཞིན་གྱི་སེམས་དེ་ཏོག་ཙམ་ཁུག་བཅུག་ཨ་ནི་ངག་དེ་ཡ་ཏོག་ཙམ་ཅིག་ཉུང་རུ་བཏང་། སེམས་དེ་རྟོག་པ་དེ་ཏོག་ཙམ་ཉུང་རུ་བཏང་། ལུས་སེམས་ཚང་མ་རང་བཞིན་གྱིས་སུ་ཁུག་ན། ཨ་ནི་དེ་ཁུག་པའི་ཐོག་ནས་དེ་ཞི་བ་དང་དེ་འཇམ་པོ་དེ་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཀྱི་ཁྲིད་ཡ་གི་གོ་དོན་འདྲ་བོ་དེ་ག་རེ་ཡིན་ན་ངོ་སྤྲོད་འདྲ་བོ་ཉུང་ཉུང་ཅིག་བྱས། ཨ་ནི་ངོ་སྤྲོད་ཉུང་ཉུང་བྱས་བཞག་པའི་ཐོག་ནས་ཨ་ནི་མཐུན་བསྡད་ཡ་ཅིག་བྱས་ན་ཡག་པོ་ཞེ་དྲག་འདུག་དེ་ང་རང་མྱོང་བ་ཡག་པོ་བྱུང་། དཔེ་ཆ་ཁྲིད་མཁན་འདྲ་བོ་ཅིག་ནས་ཆ་བཞག་ན་ང་རང་འདྲ་བོ་ཅིག་ཆ་བཞག་ནས་དེ་མཐུན་བསྡད་ཡ་གི་གོ་སྐབས་མང་པོ་འདུག་ཡག་པོ་ཞེ་པོ་ཅིག་འདུག་དཔེ་ཆ་ཁྲིད་དུས་ག་དུས་ནས་ཅིག་བཤད་མ་བསྡད་པ་བྱས། ཨ་ནི་དེའི་ཚེ་ཅིག་མཐུན་མཉམ་དུ་བསྡད་ན་སོ་སོ་ལ་སོ་སོའི་ཉམས་ལེན་ལེན་ན་ཕན་ཐོགས་ཆེན་པོ་ཡག་པོ་ཡོང་གི་འདུག་ཨ་ནི་དཔེར་ན་ཆ་བཞག་ན་ད་ལན་ང་ཚོ་ང་ད་ལན་དེ་ ང་ད་ལྟ་དེ་ང་ཚོ་དགུན་ཁ་གི་ཆོས་མཚམས་སྐབས་སུ་ཡོད། ལིག་མི་རྒྱའི་ཆོས་ཚོགས་ནང་ལ་ཡོད། ཨ་ནི་དེ་ལ་ང་ཚོ་མི་100་ཙམ་ཅིག་མཉམ་དུ་ལ་ཞག་མ་དྲུག་རིང་ག་ལ་ངག་བཅད། ཨ་ནི་ངག་བཅད་ག་རེ་ཟེར་དགོས་རེད། སྐད་ཆ་གཅིག་ཡང་བཤད་མེད་པ་བྱས། ཨ་ནི་ངའི་གི་ཐུན་དེ་ཐང་སྐོར་ལ་དེའི་ཚེ་ཅིག་ཉུང་ཉུང་ཅིག་ཁྲིད། ཞག་མ་ཉི་མ་དང་པོ་ཉིན་མོ། ཨ་ནི་དེའི་རྗེས་ལ་ང་ཚོ་རྩ་ནས་ག་རེ་ཟེར་དགོས་རེད། ངག་བཅད་རང་བྱས་ནས་ཐུན་བསྡད་ཀྱི་ཡོད། ཨ་ནི་ཐུན་བསྡད་དུས་སྒང་ལ་དེ་ག་རེ་ཟེར་དགོས་རེད། རང་གཞན་ཚང་མ་ལ་ཕན་ཐོགས་ཡག་པོ་ཞེ་དྲག་ཡོང་གི་འདུག་ཨ་ནི་ཡང་ག་རེ་ཞུ་དགོས་རེད། ད་དཔེར་ན་ང་རང་ཚོས་དཔེ་ཆ་ཁྲིད་དུས་སྒང་ལ་མཚམས་མཚམས་དཔེ་ཆ་ཁྲིད་ཡག་གི་གནད་དོན་དེ་ཚོ་ཅིག་གཞུང་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་ནི་ཁྲིད་ཀ་ཁོ་རང་གི་དོན་དག་འདྲ་བོ་ཅིག་འགྲེལ་བཤད་རྒྱབ་ཡ་དེ་མང་དྲགས། ཨ་ནི་ཁོ་རང་གི་འགྲེལ་བཤད་རྒྱབ་པའི་གི་གནད་དོན་དེ་ཚོ་གང་ཟག་རང་རང་སོ་སོའི་གི་རྒྱུད་ཐོག་ལ་སྦྱར་ཡ་དེ་ཉུང་དྲགས་ཀྱི་འདུག་འོ་དེ་དཔེ་ཀྱང་ང་རང་གི་མྱོང་བ་རང་ཡིན་ན་ད་ག་རང་ཡིན། ག་རེ་ཟེར་ན་དགོན་པ་ནང་ལ་ཅིག་ངས་དཔེ་སྔོན་མ་དཔེ་ཆ་ཁྲིད་དུས་སྒང་ལ་ཡིན་གཞུང་རང་ཁྲིད། གཞུང་རང་བསམ་བློ་བཏང་། ལས་ག་རེ་ཟེར་ས་བཅད་དང་ཨ་ནི་ལེ་ཚན་དང་ཁོ་རང་གི་གོ་དོན་དང་དེ་འདྲ་རང་ཐོག་ལ་བསམ་བློ་ཤུགས་ཆེན་པོ་འདྲ་བོ་ཞིག་བཏང་དྲགས། གསུངས་བཞག་པའི་གི་གནད་དོན་དེ་རང་རང་སོ་སོའི་གི་རྒྱུད་ལ་སྦྱར་ཡ་དེ་ག་རེ་ཟེར་དགོས་རེད། ཤུགས་འདྲ་བོ་དེ་ཆུང་དྲགས་ཀྱི་འདུག་ག་རེ་ཟེར་དོ་སྣང་འདྲ་བོ་དེ་ཆུང་དྲགས། ཨ་ནི་དཔེ་ཆ་ཁྲིད་དུས་སྒང་ལ་དེ་གི་དེ་རྩལ་དེ་འདོན་གི་མི་འདུག་དེ་མ་འདོན་དུས་སྒང་ལ་ཏན་ཏན་དེ་ག་རེ་ཟེར་དགོས་རེད། དེ་ཕྱི་རྒྱལ་གཅིག་པོ་མ་རེད། དངོས་གནས་བྱས་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ཡང་ངས་ལྟ་ན་དཔེ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ཆོས་ཉམས་ལེན་བྱེད་སྟངས་ཀྱི་ཐོག་ན་གལ་ཆེན་པོ་ཞིག་མཐོང་གི་འདུག་མང་པོ་ཅིག་སོ་སོའི་དཔེ་ཆ་གི་དོན་དག་གོ་བདེ་བ་དེ་རང་རྒྱུད་ལ་སྦྱར་ཡ་དེ་གི་ལས་ཀ་དེ་དཔེ་ཉུང་ཉུང་བྱས། ཨ་ནི་གོ་བ་རྐྱང་རྐྱང་བརྒྱབ། འགྲེལ་བཤད་རྐྱང་རྐྱང་བརྒྱབ། འགྲེལ་བཤད་རྐྱང་རྐྱང་བརྒྱབ། དེ་འདྲ་མང་པོ་ཆགས་ཀྱི་ཡོད་རེད། དེ་དུས་ཕྱི་རྒྱལ་ལ་100%ཐམ་པ་གི་ང་རང་གི་མྱོང་བ་ལ་མི་དེ་ཚོ་ལ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་སྒང་ལ་ཕྱིས་སུ་ང་རང་གི་གཙོ་བོ་ཅིག་ཤུགས་རྒྱག་ཡ་འདྲ་བོ་གཙོ་བོ་དེ་ག་འདྲས་ཅིག་ཁྲིད་ཀྱི་ཡོད་ནས། དཔེར་ན་ཆ་བཞག་ན་དུག་ལྔ་གི་སྐོར་ལ་འགྲེལ་བཤད་ཅིག་རྒྱག་གི་ཡོད་ན། དང་པོ་ནས་བྱས་ན་དུག་ལྔ་དེ་ག་རེ་རེད། དུག་ལྔ་གི་རེ་རེ་གི་མིང་རེད། ཁོ་རང་གི་དོན་དག་རེད། འགྲེལ་བཤད་ཅིག་ད་རྒྱག་དགོས་དགོས་པ་རེད། ཡིན་ནའི་དེ་ཅིག་བརྒྱབ་ཚར་བའི་རྗེས་ལ་ཨ་ནི་ད་དུང་མུ་མཐུད་ནས་དཔེ་ཞིབ་ཕྲ་ཞིང་ཕྲ་བ་དེ་གི་དབྱེ་བ་ཡང་ག་རེ་ཟེར་དགོས་རེད། དེ་གི་ཡན་ལག་ཡན་ལག་དེ་འདྲ་བྱས་ནས་མར་འགྲེལ་བཤད་དེ་བརྒྱབ་ན་དོན་དག་ཞེ་དྲག་གང་མཐོང་གི་མི་འདུག་ཁྱད་པར་དུ་ཉམས་ལེན་པ་ལ་ཞེ་དྲག་གང་མཐོང་གི་མི་འདུག་ག་རེ་ཟེར་ན། ཉམས་ལེན་པ་ལ་གང་མཐོང་མི་འདུག་ཁྱད་པར་དུ་ཕྱི་རྒྱལ་དེ་ཚོ་དང་ཐེངས་དང་པོ་སྦྱང་མཁན། ཁོང་ཚོ་ལ་དུས་ཚོད་མེད་མཁན། ཁོང་ཚོ་གི་མ་འོངས་པ་ཁོང་ཚོ་ཆོས་དེ་སྦྱངས་ནས་བསྟན་པ་འཛིན་མཁན་ནི་ཁོང་ཚོ་གལ་ཆེ་གི་ཡོད་མ་རེད། ཆོས་དེ་སྦྱངས་ནས་དེ་གི་གནད་དོན་དེ་གི་དོན་དག་ལ་རྒྱུད་ཐོག་ལ་སྦྱར་ཐུབ་ན། ཁོ་རང་ཚོ་རང་གི་གནས་སྐབས་དང་སེམས་ཀྱི་བདེ་སྐྱིད། ཉོན་མོངས་དུག་ལྔ་འདུལ་ཡག་གི་ཐབས་ཤེས། ཨ་ནི་ཐ་མ་ཅིག་ཆོས་ཀྱི་ཉམས་ལེན་བྱེད་མཁན་ཅིག་ཆགས་པ་ཡིན་ན། དེ་གཏིང་ཟབ་རུ་འགྲོ་ནས་ཐ་མ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་རྒྱུ་འདྲ་བོ་ཅིག་ལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་དོན་དག་ལ་ཆོས་ཁྲིད་བཞག་པའི་གི་དོན་དག་ག་རེ་ཡིན་ན། རང་རང་སོ་སོའི་གི་རྒྱུད་ཐོག་ལ་སྦྱར་ནས། སྐབས་སུ་བབ་པའི་ཕྱི་རྒྱལ་ཁོ་རང་ཚོ་གི་སྡུག་བསྔལ་ཁོ་རང་ཚོ་རང་རང་སོ་སོའི་personality ལབ་ཀྱི་རེད་པ། ང་ཚོ་ཨིན་ཇི་སྐད་ལ་ཡིན་ན་personality ལ་ཡིན་གཅིག་མིན་གཅིག་འབྲེལ་བ་ཆགས་དགོས་ཡ་དེ་གལ་ཆེན་པོ་འདུག་ཁོ་རང་ཚོ་གི་གང་ཟག་སོ་སོ་གི་ང་ཟེར་ཡ་དེ། ང་ཟེར་དུས་སྒང་ལ་མི་100ཡོད་ན་ང་100ཡོད་རེད། ང་100དེ་ཚང་མ་དེ་ཏོག་ཙམ་ཅིག་མ་འདྲ་བ་རྐྱང་རྐྱང་རེད། མཐའ་མ་ང་ཁུངས་གཏུགས་ས་འདྲ་བོ་དེ་ང་དེ་འཛིན་པ་འདྲ་བོ་ཅིག་ལ་ང་འདྲ་བོ་འདྲ་བོ་ཆགས་དགོས་རེད། དེ་ཡིན་ནའི་ཏོག་ཙམ་མ་འདྲ་བ་ཡོད་པ་དེ། དེ་ལ་དོ་སྣང་བྱས་ནས་མ་འདྲ་བ་ཡོད་པ་དེ་ལ་ག་རེ་ཟེར་དགོས་རེད། སློབ་སྟོན་ག་རེ་བྱེད་དགོས་འདུག་ཕན་སེམས་ག་རེ་བྱེད་དགོས་འདུག་ཨ་ནི་ཁོ་རང་ཚོ་མདུན་ལམ་འདྲ་བོ་ལམ་ཁ་ག་པར་ཅིག་སྒང་ལ་བཞག་དགོས་འདུག་དེ་འདྲའི་དོ་སྣང་བྱས་ནས་གང་ཟག་དེ་གང་ཟག་སོ་སོ་ཆགས་དགོས་པ་མ་རེད། ཆགས་དགོས་པ་རེད། རྒྱུད་ཆགས་དགོས་པ་མ་རེད། དཔེ་ཆ་ཆགས་དགོས་པ་མ་རེད། དཔེ་ཆའི་འགྲེལ་བ་ཆགས་དགོས་པ་མ་རེད། གང་ཟག་གདུལ་བྱ་ཁོ་རང་གི་གནས་ཚུལ་དེ་ཆགས་དགོས་པ་རེད། གདུལ་བྱ་ཁོ་རང་གི་གནས་ཚུལ་དེ་ལ་དོ་སྣང་བྱེད་དགོས་པ་དེ། གཞུང་ལ་དོ་སྣང་བྱས་པ་ནང་བཞིན་གྱི་གདུལ་བྱ་ཁོ་རང་གི་གནས་ཚུལ་ལ་དོ་སྣང་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཨ་ནི་གདུལ་བྱ་ཁོ་རང་གི་གནས་ཚུལ་དེ་ལ་དོ་སྣང་བྱས་པ་ཡིན་ན་གདུལ་བྱ་དེ་ལ་ཏན་ཏན་ཕན་ཅིག་ཐོགས་དགོས་རེད། དེ་མ་བྱས་པ་བྱས་བླ་མའི་རྒྱུད་རྐྱང་རྐྱང་ཁྲིད། གདུལ་བྱ་ལ་དོ་སྣང་རྩ་ནས་མ་བྱས་ན་མཐའ་མ་ཁྲིད་པ་དེ་ད་དགེ་བ་ཅིག་ཡིན་གྱི་རེད། ཆོས་ཀྱི་འཁོར་ལོ་བསྐོར་གྱི་ཡོད་རེད། ཡིན་ནའི་གདུལ་བྱ་ལ་ཕན་ཐོགས་ཞེ་དྲག་ཞེ་དྲག་ཡོང་གི་ཡོད་མ་རེད། ག་རེ་ཟེར་ན་བླ་མས་གདུལ་བྱ་ལ་ཁོ་རང་དོ་སྣང་ཁོ་རང་བྱེད་དགོས་པ་མ་རེད། དོ་སྣང་བྱེད་ཤེས་མཁན་མ་ཤེས་པ་ཡིན་ནའི་རེད། མ་བྱས་པ་ཡིན་ནའི་རེད། མ་ཐུབ་པ་ཡིན་ནའི་རེད། མཐའ་མ་གདུལ་བྱ་དེ་ལ་ཕན་ཐོགས་ཡ་དེ་ཉུང་ཉུང་འདུག་ད་ང་རང་ཚོས་ཆོས་ཀྱི་ཁྲིད་ཚར་བའི་རྗེས་ལ་མཐའ་མ་དོན་དག་རྡོག་རྡོག་དེ་ལ་ཉན་མཁན་དེ་ལ་ ཕན་པ་ཅིག་ཡོང་དགོས་ཡ་དེ་གལ་ཆེ་ཤོས་ཆགས་དགོས་རེད། ཡང་ཞུ་ཡ་གཞན་དག་ཅིག་ལ་ད་ཕྱི་རྒྱལ་ལུང་པ་ལ་ཡ་དཔེ་ཆ་ཁྲིད། ཁྱད་པར་དུ་ང་ཚོས་དེའི་ཚེ་ཅིག་རྫོགས་ཆེན་གྱི་ཆོས་སྐོར་འདྲ་བོ་དེ་འདྲ་ཁྲིད་པའི་སྐབས་ལ་ངས་གལ་ཆེ་ཤོས་ལ་ག་རེ་མཐོང་གི་འདུག་ཟེར་ན། དེའི་ཚེ་ཅིག་ཉམས་ལེན་བྱས་ཚར་མཁན་དེ་ཚོ་ལ་མཐུན་བསྡད་བསླབ་ཡ་དེ་གལ་ཆེན་པོ་འདུག་མཐུན་བསྡད་ཡ་དེ་གལ་ཆེན་པོ་འདུག་ང་ཚོའི་བོན་པོའི་སྐད་ཆ་འདྲ་བོ་བཤད་བཤད་ན་ང་ཚོས་མཐུན་བསྡད་ཟེར་གི་རེད། ཨ་ནི་ཕལ་ཆེར་དེ་ཆོས་ལུགས་ཆོས་བརྒྱུད་གཞན་དག་ཁག་ཚང་མ་ལ་འདྲ་བོ་འདྲ་བོ་ཡིན་གྱི་རེད། སྒོམ་རྒྱབ་ཟེར་ནའི་རེད། མཐུན་བསྡད་ཟེར་ནའི་རེད། གང་ལྟར་ཉམས་ལེན་གྱི་ངོ་སྤྲོད་ཅིག་བྱུང་ཚར་བའི་རྗེས་ལ་མཐུན་བསྡད་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ཡང་ང་རང་ཚོའི་སྤྱིར་བཏང་གི་བོད་ཀྱི་ལུགས་སྲོལ་ཡིན་ནའི་རེད། ཨ་ནི་དེ་འདྲའི་ལུགས་སྲོལ་ཅིག་ལ་འདོན་པ་འདོན་ཡ་དང་ཞབས་བརྟན་བྱེད་ཡ་དེ་རྔ་རྡུང་རོལ་མོ་དཀྲོལ་ཡ་བྱེད་ཡ་དེ་ཧ་ཅང་རང་གི་མང་དྲགས་ཀྱི་ཡོད་རེད། ང་རང་བསམ་བློ་ནང་ལ། ཨ་ནི་དེ་ཡང་ཉན་མཁན་ཁ་ཤས་དགོངས་པ་ཚོམ་ཡ་གི་དགོངས་པ་ཚོམ་སྲིད་པ་རེད། དེ་ཡིན་དུས་ང་ལ་ངས་དེ་བཤད་པ་ལ་ག་རེ་ཟེར་དགོས་རེད། སྐྱོན་བརྗོད་བྱེད་སྲིད་པ་རེད། ཨ་ནི་སྐྱོན་བརྗོད་བྱས་ནས་མ་འགྲིག་པ་གང་ཡང་མེད། ཨ་ནི་ག་རེ་ཟེར་དགོས་རེད། དེ་ང་ཚོའི་དོན་དག་ལ་གལ་ཆེ་ཤོས་དེ་བསམ་ཚུལ་མ་འདྲ་བ་ཡོད་རེད། ཨ་ནི་བསམ་ཚུལ་མ་འདྲ་བ་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། རྩོད་པ་རྒྱག་དགོས་ཡ་གང་ཡང་ཡོད་མ་རེད། ང་ནི་རྩོད་པ་གཅིག་ཀ་རྒྱག་འདོད་མེད། ང་རང་སྤྱིར་བཏང་གི་ག་རེ་ཟེར་དགོས་རེད། མི་ཚེའི་ནང་ཉམས་ལེན་འདྲ་བོ་བསམ་ནས་རྩོད་པ་རྒྱབ་ཟེར། མི་ལ་རྩོད་པ་རྒྱབ་ཟེར་ནས་གཅིག་གཅིག་ལ་སྡུག་ཅག་ལབ་ཟེར་ཡ་དེ་ངས་ག་ཚད་སྤང་ཨེ་ཐུབ་ལྟ་གི་ཡོད། ག་རེ་ཟེར་ན་གལ་སྲིད་མི་གཞན་དག་ཅིག་གིས་བཤད་བཞག་པ་དེ་ལ་སོ་སོས་ཀྱི་མོས་མཐུན་མེད་པ་ཡིན་ནའི་ཁོ་རང་གི་བསམ་ཚུལ་དེ་འདྲ་རེད་འདུག་བ། དེ་མ་འགྲིག་པ་གང་ཡང་ཡོད་མ་རེད། མི་གཞན་དག་ལ་ང་དང་མ་འདྲ་བའི་བསམ་ཚུལ་ཅིག་ཡོད་སྲིད་པ་རེད། ཨ་ནི་དེ་མ་འགྲིག་པ་གང་ཡང་ཡོད་མ་རེད། དེ་ཡིན་དུས་སྒང་ལ་རྩོད་པ་རྒྱག་དགོས་ཡ་གང་ཡང་ཡོད་མ་རེད། བསམ་ཚུལ་དེ་འདྲ་འདུག་བ་བཞག་གི་ཡོད། དེ་ཡིན་དུས་སྒང་ལ་བསམ་ཚུལ་མ་འདྲ་བ་ཡོད་ནའི་དེ་ལ་ང་རྩོད་པ་རྒྱག་འདོད་གང་ཡང་མེད། རྒྱབ་ཀྱི་ཡང་མེད། དེ་ང་རང་གི་བསམ་ཚུལ་ལ། དེ་ཞབས་བརྟན་བྱེད་ཡ་དེ་འདོན་པ་འདོན་ཡ་འདྲ་བོ་དེ་ཏོག་ཙམ་ཅིག་དཔེ་དེ་མང་འགྲོ་གི་འདུག་ཁྱད་པར་དུ་ད་དུང་དངོས་གནས་དྲང་གནས་རྫོགས་པ་ཆེན་པོའི་ཉམས་ལེན་དེ་ཚོ་ལ་གལ་ཆེན་པོ་བརྩི་མཁན་དང་ཡིན་ན་དངོས་གནས་དྲང་གནས་ཀྱི་མཐུན་བསྡད་ཡ་དེ་མང་རུ་གཏོང་དགོས་པ་དེ་གལ་ཆེན་པོ་འདུག་དཔེར་ན་ཆ་བཞག་ན་ང་རང་ཚོའི་དགོན་པ་ནང་ལ་དགོན་པ་ཁག་ལ་ཆ་བཞག་ན་བོད་རེད་ནའི་རེད། རྒྱ་གར་ཁག་དགོན་པ་ཁག་ལ་ཆ་བཞག་ན་དགོན་པ་དཔེ་མང་པོ་ཡོད་རེད། ཨ་ནི་དགོན་པ་དེ་ཚོ་ནང་ལ་ཞབས་བརྟན་བྱེད་ཡ་འདོན་པ་དེ་འདྲ་དཔེ་མང་པོ་ཡོད་རེད། ཨ་ནི་ཞབས་བརྟན་བྱེད་མཁན་གྲྭ་པ་བླ་མ་ཚང་མ་མང་པོ་ཅིག་མཚམས་མཚམས་འདོན་པ་འདོན་ཡ་དེ་འདྲ་ལ་དགའ་པོ་ཡོད་མ་རེད། ཡིན་ནའི་མ་དགའ་གི་ངང་ལ་ཨ་ནི་འདོན་པ་འདོན་ག་ལ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་དེ་འདོན་མཁན་ལ་བཙན་པོ་བྱས། འདོན་པ་འདོན་པ་དེ་ལ་ཕན་ཡོན་ཞེ་དྲག་མེད་པ་བྱས། འདོན་ས་གི་སྦྱིན་བདག་ཕོ་མོ་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ཕན་པ་ཨ་ཡོད་ན་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ཁོ་ཉུང་ཉུང་ཅིག་འདོན་པ་ཡིན་ནའི་ལྷག་བསམ་རྣམ་དག་འདྲ་བོ་ཅིག་སྒང་ནས་འདོན་པ་ཡིན་ན་འདོན་མཁན་ལ་ཁོ་ཀུན་སློང་ཡག་པོ་བྱས། འདོན་རྒྱུ་དེ་ཡག་སྤུས་དག་པོ་ཅིག་བྱས། འདོན་ས་དེ་གི་སྦྱིན་བདག་ལ་ཕན་ཐོགས་ཡོང་གི་རེད་བ། ཨོ་ད་ག་ནང་བཞིན་ད་དེ་ཁྱད་པར་མི་འདུག་ཕྱི་རྒྱལ་ལུང་པ་ལ་ཡང་ཏན་ཏན་གྱི་100%་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། མཚམས་མཚམས་ང་ཚོ་ཆོས་མཚམས་མཚམས་འདོན་པ་འདོན་ཡ་དེ་ཁ་ཤས་མང་འགྲོ་གི་འདུག་དེ་ཡིན་དུས་སྒང་ལ་འདོན་པ་འདོན་ཡ་དེ་ཏོག་ཙམ་ཅིག་འདོན་ཡ་མང་པོ་དེ་ཏོག་ཙམ་ཅིག་ཉུང་རུ་བཏང་། དེ་ཕན་པ་ཡོད་མ་རེད་ཞུ་གི་མེད། ཡག་པོ་མ་རེད་ཞུ་གི་མེད། མང་ཉུང་འདྲ་བོ་དེ་ཏོག་ཙམ་ཉུང་རུ་བཏང་། མཐུན་བསྡད་ཡ་དེ་ཏོག་ཙམ་ཅིག་མང་རུ་བཏང་། ཉམས་ལེན་བྱེད་ཡ་དེ་ཏོག་ཙམ་མང་རུ་བཏང་ན་ཕལ་ཆེར་ཕྱི་རྒྱལ་དེ་ཚོ་གིས་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་སེམས་ལ་སེམས་ཀྱི་འབྲེལ་བ་འགྲོ་རྒྱུ་མ་སོང་ན་དེ་ལ་འབྲེལ་བ་ཡག་པོ་ཞིག་བཞག་ཐུབ་ཀྱི་འདུག་ག་རེ་ཟེར་ན་སེམས་ཟེར་མཁན་དེ་ཚང་མ་སེམས་གཅིག་པ་གཅིག་རྐྱང་རེད། འདོན་པ་ཟེར་མཁན་དེ་མཚམས་མཚམས་ཤེས་རིག་རིག་གཞུང་འདྲ་མི་འདྲ་དང་ཆོས་ལུགས་འདྲ་མི་འདྲ་དང་གང་ཟག་ག་མང་ཡོང་གི་ཡོད་རེད། ཨ་ནི་ཁ་ཤས་དེ་འདོན་སྟངས་འདྲ་མི་འདྲ་བོ་དང་དེ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་སེམས་ཀྱི་རང་བཞིན་ཟེར་ཡ་དེ་ཚང་མ་ལ་མི་ཚང་མ་ལ་གཅིག་པ་གཅིག་རྐྱང་ཡིན་དུས་ལྟ་བ་འདྲ་བོ་དེ་མཐུན་མ་མཐུན་གང་ཡང་མི་འདུག་ཨ་ནི་ཁོ་ལྟ་བ་མཐུན་མ་མཐུན་གང་ཡང་མེད་དུས་སྒང་ལ་ཉམས་ལེན་བྱས་ན་དེ་ཚོ་ལས་སླ་པོ་འདྲ་བོ་དེ་སྤུས་དག་པོ་འདྲ་ཡག་པོ་ཞིག་འདུག་དེ་འདྲ་ཡོང་དུས་སྒང་ལ་ཏོག་ཙམ་ཅིག་དེ་གི་འདོན་ཡ་དང་མཐུན་བསྡད་ཡ་དེ་ཚོ་མཐུན་ལ་ཏོག་ཙམ་ཅིག་ཉམས་ལེན་བྱེད་ཡ་དེ་ལ་ཏོག་ཙམ་སྒོམ་རྒྱབ་ཡ་དེ་ལ་ཏོག་ཙམ་ཅིག་གལ་ཆེན་པོ་བཏང་དགོས་ཀྱི་རེད། ཨ་ནི་སྒོམ་རྒྱབ་པའི་སྔོན་ལ་ཏོག་ཙམ་སློབ་པ་སློབ་གཉེར་འདྲ་བོ་དེའི་སྐོར་ལ་ཤེས་རྟོགས་ཡོང་ཨ་ནི་ཤེས་རྟོགས་ཡག་པོ་ཅིག་ག་རེ་ཟེར་དགོས་རེད། གོ་བརྡ་ཡག་པོ་ཅིག་སྤྲད་དགོས་ཨ་ནི་ཞུ་མ་དགོས་པ་རེད། ཡང་ཕྱི་རྒྱལ་ལུང་པ་ལ་ཡང་ང་ཚོས་དཔེ་ཆ་ཁྲིད་པའི་སྐབས་ལ་ཡང་མཚམས་མཚམས་ང་ཚོའི་སློབ་མ་དེ་ཚོ་གིས་ཁོ་རང་ཚོ་གི་མྱོང་བ་དེ་ང་དཔེར་ན་ཨོ་དེ་རིང་ཚོར་སྣང་འདྲ་བོ་དེ་འདྲ་བྱུང་། འོད་དཀར་པོ་ཅིག་མཐོང་སོང་ཟེར་མཁན་བཟོ་འདྲ་འདྲ་བོ་དང་། ཨ་ནི་གང་ལྟར་ཁོ་རང་ཚོ་གི་ཉམས་མྱོང་གི་ཚོར་སྣང་དེ་མང་པོ་ཅིག་ཡ་བླ་མ་ལ་ཞུ་བའི་སྐབས་ལ་སྐབས་སྐབས་ལ་ང་ཚོས་ཏོག་ཙམ་ཅིག་དོ་སྣང་ཆུང་དྲགས་ནས་མ་ཉན་པ་འདྲ་བོ་དང་། ཨ་ནི་ཡང་སྐབས་སྐབས་ལ་ཨོ་མགོ་སེར་དེ་ཚོ་ག་རེ་ཟེར་དགོས་རེད། དྲན་རྒྱུ་འཁྲུལ་རྒྱུ་མང་དྲགས་རེད། དེ་ཚོ་ལ་ཤེས་རྒྱུ་དེ་ཚོ་མང་དྲགས་རེད། ཨ་ནི་དེ་ཚོ་ཚང་མ་འཁྲུལ་སྣང་རེད་ཟེར་ནས་ཏོག་ཙམ་ཅིག་དོ་སྣང་ མ་བྱས་པ་དང་དོ་སྣང་མ་ཉན་པ་དང་ཨ་ནི་སློབ་སྟོན་མ་གནང་བ་དང་དེ་ལ་ཏོག་ཙམ་ཅིག་ལམ་སྟོན་མ་གནང་བ་དེ་འདྲས་ཡོང་གི་ཡོད་རེད། ང་རང་ཡིན་ན་དེ་འདྲས་བྱུང་མྱོང་། དེ་བྱུང་དུས་ང་ལ་དེ་བསམ་བློ་ཡག་པོ་ཞིག་བཏང་ན་དེ་ཏོག་ཙམ་ནོར་འཁྲུལ་རེད་འདུག་ག་རེ་ཟེར་ན་གང་ཟག་སོ་སོ་གི་དངོས་གནས་ཡིན་ལུགས་མིན་ལུགས་ཀྱི་ཁམས་ཁ་ཁ་རེད། མི་རིགས་ཁ་ཁ་རེད། ཤེས་རིག་ཁ་ཁ་རེད། སོ་སོ་གི་འབྱུང་བའི་ཁམས་ཁ་ཁ་རེད། དེ་ཡིན་དུས་སྒང་ལ་ཉམས་མྱོང་གི་ཚོར་སྣང་འདྲ་མི་འདྲ་དེ་ཁོང་ཚོ་ལ་ཏོག་ཙམ་ཅིག་ཚོར་སྣང་ཏོག་ཙམ་ང་ཚོ་ལས་ལྷག་འདྲ་བོ་ཅིག་ཡོང་གི་འདུག་དེ་ཡིན་དུས་སྒང་ལ་ག་རེ་ཡོང་གི་ཡོད་ནས་སོ་སོ་གི་གལ་ཆེ་ཤོས་དང་པོ་དེ་ནི་ཉན་ཡ་དེ་གལ་ཆེན་པོ་རེད་འདུག་སོ་སོ་གི་དེ་སྐོར་ལ་ཉམས་མྱོང་མྱོང་བ་དེ་ཚོ་དེ་མགོ་ཚོས་པ་ཡིན་ནའི་རེད། མ་ཚོས་པ་ཡིན་ནའི་རེད། དམིགས་བསལ་གྱི་ལམ་སྟོན་ཅིག་བྱེད་ཐུབ་ཀྱི་ཡོད་ནའི་རེད། མེད་ནའི་རེད། ཉན་ཡ་དེ་གལ་ཆེན་པོ་རེད་འདུག་བསམ་གྱི་འདུག་དེ་ནས་གལ་སྲིད་ང་ཚོས་མ་ཉན་པ་ཡིན་ན་སློབ་མ་གིས་ཡིན་ནའི་དེ་མ་ཉན་པ་དེ་ཚོར་གྱི་ཡོད་རེད། ཨོ་ང་ལ་དོ་སྣང་བྱེད་ཀྱི་མི་འདུག་ཨ། ངའི་སྐད་ཆ་དེ་ཉན་རོགས་བྱེད་ཀྱི་མི་འདུག་ཨ། ངའི་བླ་མ་གིས་ང་ལ་སྣང་མེད་བཏང་གི་འདུག་བསམ་བསམ་དེ་བྱུང་ན་དེ་ཡང་བླ་མ་དང་སློབ་མ་བར་གྱི་འབྲེལ་བ་དེ་ལ་ཏོག་ཙམ་ཅིག་བར་ཆད་ཡོང་གི་ཡོད་རེད། གལ་སྲིད་ཡག་པོ་ཅིག་ཉན་ནས་ད་དེ་ངས་དངོས་གནས་དྲང་གནས་ཀྱི་ཁྱོད་རང་དེ་ཉམས་མྱོང་དེ་ཚོ་ངས་མགོ་གས་གོ་ཚོད་ཀྱི་མི་འདུག་གས་གོ་གས་ཞུ་ཤེས་ཀྱི་མི་འདུག་ཟེར་ལབ་བྱས་ན་མ་འགྲིག་པ་གས་གོ་མི་འདུག་ཨ་ནི་ཡང་གལ་སྲིད་ཏོག་ཙམ་ཅིག་དེ་སྐོར་ལ་འགྲེལ་བཤད་འདྲ་བོ་རྒྱབ་ཡ་འདུག་ལམ་སློབ་སྟོན་འདྲ་བོ་གནང་ཡ་འདུག་ན་དེ་གནང་བ་ཡིན་ན་ཏན་ཏན་100%་སློབ་མ་དེ་ཚོ་ལ་ཕན་ཡ་དང་གལ་ཆེན་པོ་འདུག་འོ་ད་དེ་འདྲ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ། ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ང་རང་གིས་དེ་ཚོ་ཚང་མ་སོ་སོའི་གི་ལྷག་བསམ་རྣམ་དག་ཀུན་སློང་བཟང་པོ་ཅིག་གི་ཐོག་ནས་སོ་སོའི་གི་ག་རེ་ཉམས་མྱོང་འདྲ་བོ་ཅིག་ག་རེ་ཡོད་པ་ཡིན་ནའི་དེ་བཤད་ནས་གཞན་དག་ལ་གཞན་དག་རང་དང་རང་འདྲ་བའི་གི་དཔེ་ཁྲིད་གནང་མཁན་དེ་ཚོ་ལ་ཏོག་ཙམ་ཅིག་ཕན་པ་ཅིག་ཡོང་གི་རེད་བསམ་བསམ། ང་རང་གིས་ལོ་མང་པོ་ཅིག་རིང་ལ་མྱོང་བ་འདྲ་བོ་ཅིག་ཐོན་པ་རེད། ཨ་ནི་དེ་གིས་དེ་བཤད་པ་ཡིན་ན་ཕན་པ་ཅིག་ཡོང་གི་རེད་བསམ་བསམ་ཀུན་སློང་བཟང་པོ་ཅིག་འཁྱེར་ནས་ཞུ་གི་ཡོད། ཨ་ནི་ཀུན་སློང་བཟང་པོ་ཅིག་འཁྱེར་ནས་ཞུ་དུས་སྒང་ལ་མཚམས་མཚམས་མི་སོ་སོ་ལ་བསམ་ཚུལ་དང་ཧ་གོ་སྟངས་མ་འདྲ་བ་ཡོང་གི་རེད། དེ་ཡིན་དུས་སྒང་ལ་ངས་ཀྱི་སོ་སོ་གི་བསམ་ཚུལ་དང་ཧ་གོ་སྟངས་མ་འདྲ་བ་དེ་ཚོ་ལ་ཏོག་ཙམ་ཅིག་བྱས་ན་ཉན་མཁན་རྣམ་པ་གིས་ཡང་ཅིག་གི་སྣང་བ་འགྲོ་མ་འགྲོ་རེད། ག་རེ་ཟེར་དགོས་རེད། ཨོ་དེ་ཆོ་མི་འདུག་བསམ་བསམ་དགོངས། ཨ་ནི་དེ་འདྲ་ཡོད་ན་ཨ་ནི་དགོངས་དག་